ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཆེས་མཐོའི་ཚོགས་འདུ་ཐེངས་དང་པོ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་ཕྱི་ཟླ་7པའི་ཚེས་པ་24ནས་26བར་དུ་ཚོགས་གནང་སོང་ལ། ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ལ་ཡ་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དམིགས་བསལ་སྐུ་ཚབ་སེ་མུ་ཨེལ་བྷ་རའུན་བྷེག་མཆོག་ནས། Tibetan Buddhists face significant restrictions in organizing their own faith. ད་ལྟ་བོད་མི་ཚོ་ལ་ཡང་རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་འོག་ལ་ཆོས་དད་ཀྱི་དཀའ་ངལ་མང་དག་ཅིག་འཕྲད་ཀྱི་ཡོད་པ་འདི་ཨ་ནི་ཉེན་ཚབས་ཆེ་བ་ཅིག་ལ་འགྲེལ་བརྗོད་གནང་སོང་། Yeah, the first issue that we're doing is raising it and really trying to raise the issue aggressively. What's taking place to the Uyghurs, what's taking place to the Tibetan Buddhists, and what's taking place to the Protestant house church. དམིགས་བསལ་སྐུ་ཚབ་བྷ་རའུན་བྷེག་མཆོག་གིས་ལས་ཀ་དང་པོ་དེ་གླེང་སློང་བྱེད་ཀྱི་ཡོད། ཤུགས་དྲག་གླེང་སློང་བྱས་ནས་ཡུ་གུར་བ་ཚོར་ག་རེ་བྱུང་བཞིན་པ་དང་བོད་པའི་ནང་པ་ཚོར་ག་རེ་བྱུང་གི་ཡོད་པ། ད་ག་ནང་བཞིན་ཡེ་ཤུའི་ཆོས་པ་དེ་དང་ཕྱོགས་མཚུངས་པའི་ཆོས་དད་ཀྱི་དཀའ་ངལ་ཡོད་པའི་ཧྥ་ལུང་གུང་སོགས་ལ་རྒྱུན་རིང་ནས་རྡུང་རྡེག་བྱས་ཡོད། དེ་ཚོའི་གླེང་སློང་བྱས་ནས། རྒྱ་ནག་གཞུང་ལ་འདི་ཚོའི་ཐོག་ལ་དངོས་སུ་ལས་ཀ་ཞིག་བྱ་དགོས་པའི་གནོན་ཤུགས་སྤྲད་རྒྱུ་དང་། ང་ཚོ་འདིར་སྤྱི་དམངས་དང་ཆོས་ཕྱོགས་ཀྱི་དབུ་ཁྲིད། དེ་བཞིན་རྒྱལ་ཁབ་ཀྱི་གཞུང་ཁག་དང་མཉམ་དུ་འདུས་ནས་དཀའ་ངལ་ཡོད་པའི་རྒྱལ་ཁབ་ཁག་གི་གཞུང་ལ་གནོན་ཤུགས་སྤྲད་རྒྱུར་དམིགས་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཏུ་བདེ་མོ་རིན་པོ་ཆེ་ཨ་ནི་དེ་ལ་ཡ་དངོས་སུ་ཆེད་བཅར་གནང་ཤག་འཛམ་གླིང་རྒྱལ་སྤྱི་གི་ད་ཆོས་ལུགས་ཀྱི་རང་དབང་ལ་ཡ་ཤུགས་སྐྱོན་ཡོང་དུས་ཙམ་པ་ལ་ཡ་རང་བཞིན་གྱིས་ཨ་ནི་བོད་ནང་གི་གནས་སྟངས་ལ་ཡ་ཨ་ནི་ཏན་ཏན་འགྱུར་ལྡོག་ཡོང་གི་རེད་དྲན་གྱི་འདུག་ཚོགས་འདུ་དེ་བཞིན་ཨ་ནི་ཕྱི་ཚེས་24ནས་26བར་དུ་གནང་གི་ཡོད་པ་མ་ཟད། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་མའིག་ཕོམ་པེའོ་མཆོག་ནས་ཕྱི་ཚེས་26ཉིན་མོ་དེ་ལ་ཡ་གསར་འགོད་ལྷན་ཚོགས་ཅིག་གི་ཐོག་ལ་ཨ་ནི་མང་ཚོགས་ལ་བཀའ་བསྡུར་གནང་ཡག་གི་མཚོན་པའི་བཀའ་ལན་གནང་རྒྱུའི་མཛད་རིམ་དེ་འདྲ་ཡང་ཐུགས་གཏན་འཁེལ་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་ཡིན།